ཡ། ཡ། པཱ་དགུ་ཤོང་ཧ་གོ་གི་ཡོད་པས། ཧ་གོ་མེད། ང་གིས་ཞེ་དྲག་ཧ་གོ་གི་མེད། ཡག་པོ་བྱས། ཡ། ད་ང་ཚོ་པཱ་ཅིག་ཟ་དགོས་མ་རེད། ད་ང་ཚོ་པཱ་ཅིག་ཟ་ར། ད་དེ་ལས་སོ་མར། སོ་མར་ཅིག་བླུགས་མ་རེད། སོ་མར་ཅིག་བླུགས། སོལ་མར། སོལ་མར་ཅིག་བླུགས། ད་པཱ་ཞིམ་པོ་ཟ་དགོས་རེད། ད་བོད་ཀྱི་བོད་པ་རྩམ་ཟན་ལ་རེད། ད་རྩམ་པ་ཟེར་མཁན་དེ་དཔེ་མི་སྲིད་དྲིན་ཆེན་པོ། ཨ་ནི་དཔེ་དེ་དེ་བ་ཞལ་ལག་བཟོས་པའི་ཁ་ཐུག་ལ་ཡ། ཡ་ད་མར་བླུགས་ཚར་ནས་ད་བྱུང་ན་དེ་ནང་ལ་ཡ་ཨ་ནི་ཆུ་ཤིང་དགོས་རེད། ཆུ་ཤིང་དེ་མེད་དུས་ཙམ་པ་ད་ཆུ་ཤིང་ཚབ་ད་ཆིས་བླུགས་ཡོད་རེད་བ། ཆིས་དེ་བླུགས། ད་ང་ཚོ་ནང་མི་པཱ་ཞིམ་པོ་ཟ་བ་མ་རེད། ད་ནང་མི་ཟེར་ནས་ང་ཚོ་བཞི་མ་གཞི། བུ་མོ་ཆུང་བ་དེ་སྙིང་རྗེ་ད་ལྟ་གུང་སེང་རག་མ་སོང་བ། ད་ང་ཚོ་པཱ་ཅིག་དཀྲུག་པཱ་ཅིག་ཟ་བཞག་མ་རེད། པཱ་ཞིམ་པོ་ཞིམ་པོ་རག་གོ། ད་བུ་མོ་འབྲིང་ང་དེ་གུང་སེང་རག་མ་སོང་བ། ཇ་ཏོག་ཙམ་བླུགས་མ་རེད། ཇ་བླུགས་མ་རེད། ཚ་ཁྲུ་རྩམ་པ་ཏོག་ཙམ་བླུགས། སྐམ་དྲགས་ན་ནི་ཡང་ཟ་དུས་དཀའ་ངལ་རེད། སླ་དྲགས་ན་ནི་སྤྱན་ལ་འདར་འབྱར་གི་རེད། ཡ། ད་རྩམ་པ་ཟེར་མཁན་དེ་དཔེ་མི་སྲིད་དྲིན་ཆེན་པོ། དྲིན་ཆེན་པོ་རེད། བོད་ལ་ད་ཨ་ཅང་ཨ་ཅང་རྒྱ་གར་ལུང་པ་ལ་རྩམ་པ་དེ་དཔེ་མི་སྲིད་པའི་དྲིན་ཆེན་པོ་རེད། ཨ་ནི་ཞལ་ལག་བཅུད་ཆེན་པོ། ཚེ་སྔོན་མ་ནས་བྱུང་ཆོག་རེད། ཁ་སང་དེ་རིང་རྩམ་པ་དེ་བྱུང་ཆོག་མ་རེད། ད་བོད་མིའི་རྩམ་ཟན་ལ་རེད། ད་ཞལ་ལག་དེ་དངོས་གནས་དྲང་གནས་དཔེ་མི་སྲིད་པའི། སྔོན་མ་འབྲོག་པ་དེ་ཚོ་མང་པོ་ཟ་ཡོད་ས་རེད་པ་ལགས། འབྲོག་པ། འབྲོག་པ་ད་ཤ་ཏོག་ཙམ་རྒྱབ། པཱ་ཟ། ཇ་ཐང་འཐུང་། འབྲོག་པ་འདི་རེད་ད། པཱ་ཏོག་ཙམ་མ་ཞིག་རག་གི་ཡོད་མ་རེད། མང་ཆེ་དེ་རེད། སུ་ཀྲུམ་རེད། སུ་ཀྲུམ་ཟེར་ན་ཚང་མས་མཁྱེན་གྱི་ཡོད་ཀྱི་རེད། ཤ། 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 མར། རྩམ་པ་ཏོག་ཙམ་དཀོན་པོ་ཡོད་ས་རེད། ད་པཱ་བྲིས། ང་ཚོ་པཱ་ཅིག་ལ། ཡ། ཡ། དང་པོ་སྦྱིན་བདག་ཨ་མ་དེ་ལ་ལབ་ཡ། ཡ། པཱ་དགུ་ཤོང་ཧ་གོ་གི་ཡོད་པས། ཧ་གོ་མེད། ང་གིས་ཞེ་དྲག་ཧ་གོ་གི་མེད། ཡག་པོ་ཅིག་ཧ་གོ་གི་མེད། ཡ། དེ་ནས་པཱ་གཉིས་པ་དེ། བུ་མོ་རྒན་པ་དེ་ལ་སྤྲད་ར། པཱ་དགུ་ཤོང་ཧ་གོ་གི་ཡོད་པས། ཧ་གོ་ཡོད། འདི་དགོས་རེད། ང་གིས་ཡག་པོ་ཧ་གོ་མེད་ཡ། ཡ། དེ་ནས་ད་བུ་མོ་འབྲིང་ང་ནི་ཡོད་མ་རེད་ར། ད་བུ་མོ་ཆུང་བ་དེ་ལ་སྤྲད་ད། ཡ། བུ་མོ་ཆུང་བ་དེ་པཱ་དགུ་ཤོང་ཧ་གོ་གི་ཡོད་པས། ང་རང་ཧ་གོ་ཡག་པོ་ཅིག་ཧ་གོ་གི་མེད། ད་ང་རང་ཟ་དགོས་མ་རེད། ཚང་མ་ཐུགས་རྗེ་གནང་། འདི་པུ་ར་བླུགས་ནས་ནི་རྩམ་པ་བྲོ་བ་ཆེན་པོ། ད་རྒན་གོག་དེ་ཚོ་ད་ཆམ་དུ་ར་ད་ལོ་ཆུང་བ་དེ་ཚོ་པཱ་ར་ཟེར། ཨ་མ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 ་བྲོ་བ་ཤར། ཨ་མ་མ་ད་འདི་དངོས་གནས་དྲང་གནས་རྒན་གོག་ཟ་ཡ་རང་རེད་ཤག་ཨ་མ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 ་བྲོ་བ་ཆེ་ལ་རྒྱལ་སོན།